its scheduled time at 20 hours 0 minutes from platform number 1. ད་ང་ཚོ་མེ་འཁོར་ནང་འཛུལ་ཚར་འདུག་ར་ཡ། ཡིན་ན་ཡང་ང་ཚོ་གི་རོགས་པ་ཡོད་ཁོང་13་ཅ་ལག་གཏུམ་ནག་པོ་འཁྱེར་འདུག་གས། 13་འདུག་བེག་13། ཨ་མ་13་འདུག་ལྟོ་བེག་13་འཁྱེར་འདུག་ཡ། འདི་ག་ཆེན་པོ་ཆེན་པོ་རེད་ཤག་ཡ། 13་འཁྱེར་འདུག་ཁོ་ཚོ་མི་གསུམ་འདུག་ར། ཅ་ལག་13། ང་ཚོ་སྟབས་ཡག་ནི་ཅ་ལག་ཞེ་དྲག་ཡོད་མ་རེད་དེ་ར། དཀོན་མཆོག་མཁྱེན། ཁ་ཆོ་རོགས་པ་གཉིས་དེ་ར། ཅ་ལག་ཞེ་དྲག་མི་འདུག་གཞོན་གཞོན་རེད་དོ། རང་རང་རེད་ཤག་ཅ་ལག་ཁོ་རང་ཚོ་རྒྱབ་ཀྱི་ཆུ་ཆུ་ཏོག་ཏོག་ཞིག་མ་ཞིག་མི་འདུག་ད་རེད་ཤག་ལུང་པ་གང་འཁྱེར་འདུག་དཀོན་མཆོག་མཁྱེན། གྲངས་ཀ་ཅིག་བརྩིས་སོང་། ད་རེད། ཨ་ཅོ་ཁོ་གཉིས་བསྡད་དོ། ཐུགས་རྗེ་བཀའ་དྲིན་གྱིས་ཨ་ཅོ་གཉིས། ཨ་འདི་ཅ་ལག་ཅ་ལག་རེད་འདུག་ད་དེ་ས་གཅིག་ད་ཅ་ལག་རང་ཞལ་ཤག་དེ་བ་ལས་ཅ་ལག་ད་ང་ཚོ་དགོང་དག་ཁ་ལག་ད་གིན་ཨེམ་ཊི་ནས་བིག་ཨེ་པལ་ནས་ལྔ་རེད། མོ་མོ་ཕ་རའི་དང་ཅི་ཀེན་ཕ་རའི་རའི་སི་ཁྱེར་ཡོད་རེད། ཅི་སེམས་པ་ཨ་ནི་ང་ཚོ་ཅོ་ཅོ་ཝི་ལོག་བཟོས་བཟོས་བྱེད་ཀྱི་ཤག་ཞལ་ལག་མཉེས་པོ་གནང་གོ། ཞལ་ལག་མཉེས་པོ་གནང་གོ། ये देखो भाई, रात का डिनर और ये मिर्च के साथ। कैसा टेस्ट है आपको? चलो, कैसा लगा? ठीक है, क्योंकि अभी पता नहीं मुंह से बात ही नहीं निकल रहा, मतलब कि कुछ गड़बड़ तो नहीं है, मेरे को समझ में नहीं आ रहा। चलो देखते हैं। ये मोमो देखते हैं। ཞིམ་པོ་འདུག་ཡ། ཞིམ་པོ་འདུག་मैडम को मजा। ད་ང་ཚོ་ཨ་ནན་ན་གར་སླེབས་སོང་། ད་ཨ་ནན་ན་གར་ལ་སླེབས་རེད། ང་ཚོ་མོ་ཊ་མི་རེ་རེར་250་ལ་ཟེར། ཨ་ལེ། ང་ཚོ། ཨ་ལེ། ང་ཚོ་སི་ནོ་ལི་འགྲོ་རེད་ལ་ཟེར། ཆུ་ཚོད་1་ལ་ང་རེད་ལ་ཟེར། ཨོ་རེད། ང་ནི་ཤེས་ང་ཚོ་ཅ་ལག་མ་ཡི་རྒྱབ་ལོགས་ལ་བཞག་ཡོད། ཨ་ནི་སི་ནོ་ལི་འགྲོ་རེད། ད་ང་ཚོ་ཨ་ནན་ན་གར་ལ་བབས་ར། ཨ་ནན་པུར་རེད། ཨ་ནན་ན་གར་རེད། ཨ་ནན་ན་གར། ཨ་ནན་ན་གར་ལ་བབས་རེད། ཨ་ནི་སི་ནོ་ལི་འགྲོ་རེད། སྤྱིར་བཏང་མི་སྒོར་མོ་1་ལ། མི་གཅིག་ལ་སྒོར་མོ་200་200་རེད་ལ་ཟེར། ད་ང་ཚོ་ཅ་ལག་རྒྱབ་ལོགས་ལ་བཞག་ཡོད་ར། ང་ཚོ་ཀྲོ་ལི་བེག་གསུམ། ཨོ་དེ་250་ལེན་སོང་། ད་དེ་རེད། ད་མ་འོངས་པ་ནེ་པཱལ་འགྲོ་ན་མི་འདྲ། ཊེ་རེན་འདི་ཡོང་ཡས་འདི་དགོང་དག་ཧམ་ས་ཕར་ནང་ལ་ཡོང་གི་རེད། གོ་རག་པུར་ཊེ་རེན་ཅིག་འདུག་ཨ་ནི་གོ་རག་པུར་བར་དུ་ཊི་ཀེ་ཊི་ཐོབ། ཧམ་ས་ཕར་ནང་ལ་ཡོང་། ཨ་ནི་ཡིན་ནའི་སི་ཊེ་ཤན་གཅིག་སྔོན་ལ་ཨ་ནན་ན་གར་ལ་བབས་དགོས་རེད། ཨ་ནན་ན་གར་ལ་བབས་ན་ར་གོ་རག་པུར་ནས་ཀི་ལོ་མི་ཊར་40་ཁྱད་པར་ཡོད་རེད། གོ་རག་པུར་བར་དུ་འགྲོ་ན་སི་ནོ་ལི་བར་དུ་ཀི་ལོ་མི་ཊར་90་ར། 90། དེ་ནས་འགྲོ་ན་40། ཨ་ནན་པུར་ལ་བབས་ན་ཀི་ལོ་མི་ཊར་90་40་རེད་ཟེར། ཨ་ནན་ན་གར། ཨ་ནན་པུར་ལ། ཨ་དེ་རེད། ད་ང་ཚོ་འགྲོ་ཡི་རེད། ད་ཁོ་མི་གཅིག་ཡང་རྒྱུ་ཟེར། མི་གཉིས་བསྡད་ཟེར་ཟེར་མདུན་དེར། མི་གཉིས་ཟེར། ད་ང་ཚོ་རྒྱ་གར་དང་བལ་ཡུལ་གྱི་ས་མཚམས་ལ་སླེབས་སོང་། བོ་ཌར་དེ་ལ། རྒྱལ་སྒོ་དེ་སླེབས་སོང་། ད་ང་ཚོ་ཞོགས་ཀས་དང་ཉིན་གུང་ཁ་ལག་མཉམ་དུ་ཆགས་སོང་། ཞོགས་པ་ཆུ་ཚོད་9་དང་ཕྱེད་ཀ་ཟེར་བ་ཅིག་ལ་ང་ཚོ་མེ་འཁོར་དེ་ཕྱི་དྲགས་ས། ང་ཚོ་ད་ལྟ་དེ་ཡར་ཕྱིན་མར་ཕྱིན་ནེ་པཱལ་གྱི་སིམ་ཉོས་ཡིན་པ། ད་ང་ཚོ་དེ་ཁ་ལག་ད་ད་ལྟ་ཆུ་ཚོད་11་ཕྱེད་ཀ་རོ། ཆུ་ཚོད་11་ཕྱེད་ཀ་རོ་རེད་ཤག་ཞོགས་ཀས་དང་ཉིན་གུང་ཁ་ལག་མཉམ་དུ། मक्खन जैसा हो जियो। ག་འདྲ་འདུག་འདི་བྱས་ཡིན་ན་ཡང་ནེ་པཱལ་ནང་ལོགས་ལ་ཁ་ལག་བྱས་ར། ཨོ་འདི་ད་ཏེས་ཁ་ཁ་རེད་འགྲོ། འདི་ད་ད་ལྟ་ཏེས་རྒྱ་གར་ས་མཚམས་རེད་བ། ཨ་ལེ། ཞོགས་པ་ད་ད་ལྟ་ནེ་པཱལ་ནང་ལ་ར་ཨ་ནི་ད་དཔེ་ཞིམ་མདོག་ཁ་པོ་རེད། ལེ། ཐ་ཀ་ལི་ཟ་བ་ར་ཐ་ཀ་ལི། ངས་འདི་ཐ་ཀ་ལི་རེད། རེད་ཨ་ལེ། ངས་འདི་ཐ་ཀ་ལི་རེད། ཨོ་ད་ང་ཚོ་ཁ་ལག་ཟ་ས་ཡིན། ད་སྤོག་ར་ནང་འགྲོ་དེ། སྤོག་ར་ལ་འགྲོ་དེ། སྤོག་ར་ནང་འགྲོ་དེ་ལ་དེ། སྤོག་ར་ཕྱོགས་ལ་འགྲོ་དེ། ནི་ཨ་ཅོ་གང་དེ་རེད། ང་ཚོ་མོ་ཊ་ཡག་པོ་ཞིག་རག་ཡག་པོ་ཞིག་རག་སོང་། ཡར་ཤོག་ལོག་འགྲོ་མཁན་སྟོང་པ། ཨོ་ཡར་ལོག་འགྲོ་མཁན་སྟོང་པ་རེད་དོ། ཨ་ནི་ཨ་དེ་ཏག་ཏག་ཞིག་ག་དུས་སྐྱེལ་སོང་། ད་འགྲོ་དེ་ད་ཆར་པ་བབས་དེ་ཕྱི་ལོགས་ལ་ཆར་པ་བབས་དེ་ཤག་ཨོ་ད་ང་ཚོ་ད་གིན་ཉིན་གུང་ཆུ་ཚོད་12་ཕྱེད་ཀ་ཙམ་ཐོན་ད། དང་པོ་ཟིན་མ་ཟིན་ནས་ཡར་ཐོན་ཡོང་དུས་ཏག་ཏག་ཁོ་ར་ལམ་ཁ་ཕ་ནས་འགག་འདུག་ཨ། ཆུ་ཚོད་2་ལྷག་སོང་མོ་ཊ་ནང་ལ། ཆུ་ཚོད་2་ལྷག་སོང་ཡ། ཨ་ནི་འོ་དེ་ཡི་ད། མོ་ཊ་ནང་ཐང་ཆད་རོ། དེ་ནས་ལམ་ཁ་ཚང་མ་གཙང་མ་བཟོས། ད་ལས་ད་ད་སྤོག་ར་ལས་ལ་ཀི་ལོ་མི་ཊར་90་འདུག་ད་འདོད་འགྲོ་འདུག་ད་མཚན་གྱི་ཆུ་ཚོད་8་པ་དགུ་པ་མ་ཤི་སླེབས་ས་མ་ར། འོ་ད་ང་ཚོ་ད་ལྟ་ཏིས་ཤིག་ཇ་ཆུ་བཏུང་ཡས་ཅིག་ཏིས་ཀ་ཡིན་པ། ས་ཆ་དེ་ཡིན་འདུག་དེ་མ་ན་ལི་འགྲོ་འདུག་ཡ་དེ་རི་ཡིན་འདི་དང་། ཆུ་འགྲོ་རྒྱུ་ཆུ་སྐྱེ་གོ་ཅི་ར། ལམ་ཁ་ཚང་མ་འདི་ཤ་ཝིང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 ་རེད་ཤ། མ་ན་ལི་ལམ་ཁ་འགྲོ་འདུག་ཡ། འོ་འདི་རེད་ཤ། ད་ང་ནི་མ་ན་ལི་སླེབས་རྒྱུ་རོ་ཚོ་རེད་ཤ། འོ་དེ་ད། དེ་ནི་མ་སྐྱིད་པོ་རེད་ཤ་ད་མིག་ལྟ་ར། ཁོང་ཚོ་ཨ་ཇོ་དང་ཁོ་རང་གཉིས་དེ། ཐང་ཆད་ཐང་། ཆུ་ཚོད་2་ལ་ང་དགའ་བ་དགའ་ལ་ཆར་པ་ཡོད་བབས་ས། ཆར་པ་ཕྱི་ལོགས་ལ་དོན་མི་འདུག་ར། ཆར་པ་བབས་དེ་ནི་མོ་ཊ་ནང་འཛུལ་བསྡད་ར། ལམ་ཁ་གཞན་པ་ཡིན་ནའི་འགྲོ་ས་མི་འདུག་ཡ། ལམ་ཁ་གཞན་པ་འགྲོ་ཡས་ཀྱི་ཐབས་ཤེས་བཏང་བསྡད་ཡིན་ནའི་ཡ། ལམ་ཁ་གཞན་པ་དེ་འདི་ལ་འདུག་ག་དོ་ཞེ་ན་དཔེ་ཚ་པོ་འདུག་ཚུར་ཡོང་ཤུ་བར་དུ་ལ་ནི། ལམ་ཁ་སངས་ས་འདུག་ཨ་ནི་དཔེ་ཡག་པོ་བྱུང་། དེ། མེ་གི་ཐུག་པ་ཞིག་ང་ཡིན་པ་ཨ་ཇོ་ང་གཉིས། ཁྱོད་དགོང་པོ་ཟ་ས་ཤ། སྤོག་ར་སླེབས་སོང་། ཨོ་ད་སྤོག་ར་ལ་ད་ལྟ་གཞི་ནས་སླེབས་སོང་། ང་ཚོ་མགྲོན་ཁང་དེ་ལ་བསྡད་ཡོད། ཧོ་ཊེལ་ས་ནོ་སན་སར་ལ། ཧོ་ཊེལ་ས་ནོ་སན་སར་ལ་བསྡད་ཡོད། ཨ་ནི་དེ་ལ་ཐུབ་བསྟན་སྒུག་ནས་བསྡད་ཤག་ཨམ་ཅོག་གཉིས་ཀ་དགའ་ཞེ་ཡོད། ད་ང་ཚོ་ད་ལྟ་ཅ་ལག་ཚོ་ཚང་མ་མགྲོན་ཁང་ནང་བཞག་ཁ་ལག་ཟ་བར་འགྲོ་བསྡད་ཡོད། ང་ཚོ་ཟ་ཁང་Once Upon a Time Restaurant ལ་འགྲོ་ཡ་རེད། ཁ་ལག་ཟ་ག་ཨའོ་ཡ་ད་ཡིན་ན་ཁ་ལག་ཞིམ་མདོག་ཁ་པོ་ཡོད་ནི་འདུག་པི་ཛ་रहेछ नि, केचप र पेपर ल्याइदिनु ल। पिज्जा र ब्ल्याक पेपर र त्यो केचप। ए हस्। ད་འདི་ང་ཚོ་ནེ་པཱལ་གྱི། ཨ་ཅོ་ག་རེ་ང་རེད། ཝེཇ་ཐ་ལི། ཝེཇ་ཐ་ལི། ཨ་མ་མོ་ད་ནེ་པཱལ་ལ་སླེབས་ནས་ཝེཇ་ཐ་ལི་ཐེངས་མ་གསུམ་པ་རེད་ད། ད་དཀོན་མཆོག་མཁྱེན། ས་མཚམས་འཛུལ་ནས་ཕྱིན་ནས་ཐེངས་མ་གསུམ་པ་ཡིན་ད་ད་འདི། དེ། མར་གོས། छैन, छैन। हजुरलाई। हजुरलाई। छैन। मार रे। Thank you. So, འདི་ཟན་གོང་རེད། ཨ་མ་ད་ཁོ་ཚོ་གཉིས་ཀྱིས་ད་ལྟ་ནི་ང་ཞིག་དེ། ཟན་གོང་རེད་ཟེར་རོ། ཟན་གོང་། མེན་ཅ་པག་ཚོས་ཟ་མེན་ཅ་པག་ཚོས། འདི་ཏུ་ཏུ་གི་ཟ་ཁང་འདི་གི་འདི་པི་ཛ་རེད། ཨོ་ད་དེ། ཏུ་ཏུ་ལ་གི་ཁ་ལག་དེ་ཨ་ནི་ཝེཇ་ཐ་ལི་ཝེཇ་ཐ་ལི་རེད་ཤག་སོ་ང་ཚོ་དེ། ཨ་མ་ད་འདི་ག་ཡིན་ན་འདི། འདི་ག་རེད་འདི་ག་རེད་ཐུབ་བསྟན། འདི་དཱལ་རེད་དཱལ། དཱལ་ཚོན་ཁྲ་ཁེ་ཁེན་སར་ག་རེད། འདི་དཱལ་གཞན་པ་རེད། རེད། ཨའོ་कस्तो राम्रो छ। ཨ་མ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 ། ག་འདྲ་འདུག་བྲོ་བ། ངོ་ཤེས་ལ་ལ་མ་སོ་དེ། དེ་ལ་ཨ་ཅར་ཚང་མ་ཡོད་དེ་ཨ་ཅར་དེ་འདུག་ལགས་ནི། ཨ་ཅར་ཟིན་ན་ལ། ག་འདྲ་འདུག་ཐུབ་བསྟན་ལགས། ཨ་མ་དཔེ་ཞིམ་པོ་འདུག་ཟན་གོང་ཚོས་པོ་ཞུ་ཟེར། ཨ་ལས། ཅོ་ཅོ་ཐ་ལི། ཨ་ཅོ་ཐ་ལི་ཟ་དེ་ཐ་ལི། ཐ་ལི་ག་ཧྥེན། ཏོ་གུང་སེང་འདི་ཚར་སོང་། ཨ་ནི་ཡ་སྐོར་ར་ཅིག་བརྒྱབ། ཨ་ནི་ང་ཚོ་མགྲོན་ཁང་ལོག་འགྲོ་ཡིན། ཁ་ལག་ཞིམ་པོ་བྱུང་། ཨ་ནི་ཐང་ཆད་སོང་། ཨ་དེ་ལྷོད་ལྷོད་བསྡད་ཕྱིན་ད་སྐྱིད་པོ་བྱུང་། དགོང་དག་ལ་ཡ་ཁྲ་ཐིང་ངེ་རེད་ཤག་ང་ཚོ་ཆུ་ཚོད་10་པ་འགྲོ་རེད་འདུག་ད་ཨ་དེ་ཁྲ་ཐིང་ངེ་རེད་ཤག་ཡ། ཟ་ཁང་དང་ཚོང་ཁང་དམིགས་བསལ་ཟ་ཁང་ཚང་མ་ཨ་དེ་སྒོ་ཕྱེ་མེད་ཡ། ཨ་ནི་བེད་ཁོ་ར་ཚགས་ཚུད་པོ་རེད་ཤག་ལགས་སོ། ཨ་ནི་ད་ད་རིང་གི་བརྙན་ཐུང་འདི་དེ་ལ་མཚམས་བཞག་གི་ཡིན། རྣམ་པ་ཚོ་ཚང་མ་རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་།